གྲོངས་ས། དང་དུང་གི་ཏཱ་ལེ་ཡ། ད་ཆུ་སྲིན་གླང་ཐིལ་ཏཱ་ལེ་ཡ། ག་འདྲ་ང་ད་ཅི་ལམ་འཇོག་དེ། ཨོམ་ད་ལོ་ཨ་ན་རྗེ་བཙུན་མི་ལ་གི། ཨ་ན་སྐུ་པར་ཧ་ལས་སི་བའི་འདུག་གུ། དེ་བས་འདུག་སེ་ཞུ་དུ་མེད་ལ། དེ་ནས་ཨ་ན། འདི་ཇིབ་ཡ་མེན་པས་ལ་ཨ་ན། རྡོ་དཀར་པ་ཨ་ན་ཡིན་པས་ལ་ཨ་ན་དེ་རྡོ་ནག་པ་ལ་ག་དེམ་ཅིག་སྤྲེལ་རུ་ཨ་ནི་བས་བེ་རུ་ལ། ཧ་ལས་སི་སི་བས་ལ། ཨ་ནི་ཤིང་གི་ཨ་ན་ལུ་ཤིང་སྦོམ་ཅིག་དགོ་ནི་མེད་པ། ནེ་བས་ཧ་ལས་སི་སི་འདུག་སེ་ནེ་མེ་ཤའུ་མེད་ལ། དེ་ན་ཁྱི་དེ་ཡ་ན་ལ། ནེ་བས་ཡ་མཚན་ཆེ་ཏོག་ཏོ་བས་འདུག་སེ་ཞུ་དུ་མེད་ལ། ཨ་ནི་བེ་དེ་ལ་རྡོ་ནག་པ་དང་དཀར་པ། རྡོ་དཀར་པ་གི་བེ་མེད་ལ་སུ་ད་རྡོ་རང་བྱུང་། ནེ་བས་ཨ་ན་རྡོ་ནག་པ་བེ་ལ་མེད་ལ་ནི། འདི་ཇིབ་ཡ་མེན་པས་སེ་ཞུ་དུ་མེད་ལ། ཡ་མཚན་ཆེ་ཏོག་ཏོ་བས་འདུག་སེ་ཞུ་དུ་གོ་ལ།